རྣམ་པ་ལྷན་རྒྱས་ཚོ་ཁྱེད་རྣམ་པ་དགོང་མོ་བདེ་ལེགས། དེ་ནས་དོ་དགོང་རྫ་དཔལ་སྤྲུལ་རིན་པོ་ཆེ་གི་རྣམ་ཐར་ཐུང་ཐུང་ཞིག་རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་དེ་འདྲ་ཞིག་ཡིན། ཁྱེད་རྣམ་པ་གི་ཡང་གཏམ་རྒྱུད་འདི་ལ་སྔ་དེབ་ཞིག་དང་ཨང་ཀི་དྲུག་དྲུག་རེ་རྒྱག་རོགས་གྱིས། དེ་རྫ་དཔལ་སྤྲུལ་རིན་པོ་ཆེ་ཁོང་ཡིན་ན་ཡང་ས་ཆ་གང་ཡིན་ན་ཕེབས་འདུག་མཁན་གྱི་དེ་འདྲ་གི་བླ་མ་ཞིག་རེད་འདུག་ཁོང་ཕུར་བུ་གི་སྐབས་སུ་ཡིན་ན་ཡང་བླ་མ་ཆེན་པོ་གི་དེ་ནས་ཆེ་མདོག་དང་མཁས་པ་ཆེན་པོ་གི་ཚུགས་བཟུང་འདུག་ནས་མི་འགྲོ་བ། དེ་ནས་མི་དཀྱུས་མ་གི་ནང་ནས་དཀྱུས་མ་གི་རྣམ་པ་སྟོན་འདུག་ནས་ཁོང་ཕེབས་ཀྱི་རེད་ཟེར། ད་ཕེབས་དུས་ཡང་རྟ་ཡང་ཞོན་རྒྱུ་མེད་པ་དང་འཁོར་བུ་སློབ་ཡང་མི་ཁྲིད་འདུག་ནས་ད་ཁོང་གཅིག་པུ་ཟེར་ནས་དེ་འདྲ་ཟེར་ནས་ཕེབས་ཀྱི་ཡོད་པ་རེད་འདུག་ད་རྒྱུས་མེད་པ་གི་མི་ཞིག་གིས་ཁོང་མཇལ་ཡོང་བ་ཡིན་ན་ད་དེ་འདྲ་རྒད་པོ་ཉམ་ཐག་པ་ཞིག་སུ་ཡིན་ན་བསམ་གྱི་གི། ད་དེ་འདྲ་གི་རྣམ་པ་གི་འོག་ནས་ཁོང་ས་ཆ་གང་ཡིན་ན་ཡང་ཕེབས་ནས་འགྲོ་འདུག་མཁན་གྱི་དེ་འདྲ་གི་བླ་མ་ཞིག་རེད་འདུག་དེ་ནས་བར་སྐབས་ཤིག་ལ་ད་ཁྱིམ་ཚང་གཅིག་ཚང་གི་ཨ་མ་དེ་ཚེ་ལས་འདས་སོང་འདུག་ད་ཨ་མ་དེ་ཚེ་ལས་འདས་ཚར་བའི་གི་རྗེས་སུ་ད་ཁོང་ཚང་གི་བུ་དེ་གིས་ད་ཁོའི་གང་བྱུང་ཅི་བྱུང་གི་སྒོ་དེ་ནས་ཨ་མ་ལ་ད་དགེ་རྩ་སྒྲུབ་དང་སྒྲུབ་བཞིན་པའི་གི་སྐབས་སུ་ད་ཁྱིམ་ཚང་དེ་ཚང་ན་རྒད་པོ་འདྲ་བོ་ཞིག་སླེབས་སོང་། ད་རྒད་པོ་འདྲ་བོ་དེ་སླེབས་ཡོང་དུས། ད་ཁོང་ཚང་གི་བུ་དེ་གིས་དེའི་རྒད་པོ་དེ་རྫ་དཔལ་སྤྲུལ་ཡིན་པ་དེ་ཁོས་ཧ་གོ་སོང་བ་དེ་འདྲ་རེད་འདུག་ད་སྤྱིར་བཏང་རྫ་དཔལ་སྤྲུལ་དེ་འདྲ་ཟེར་ནས་ཕེབས་ཡོང་དུས་དེ་ནི་རྫ་དཔལ་སྤྲུལ་ལ་ད་བླ་མ་གི་གོ་ས་ལ་བཞུགས་པ་དང་མཁས་པ་གི་གོ་ས་ལ་བཞུགས་ནས་ད་མཐོང་ཆེན་དང་བརྩི་བཀུར་བྱས་པ་དེ་འདྲ་ཞིག་བྱས་པ་ཡིན་ན་དེ་ནི་རྫ་དཔལ་སྤྲུལ་ཁོང་ཕེབས་བསྡད་ས་གི་ཁྱིམ་ཚང་དེ་ན་མུ་མཐུད་ནས་བཞུགས་རོགས་མི་བྱེད་ནས་དེ་ནི་ཡར་གང་ཞིག་ལ་ཡང་བུད་འགྲོ་རྒྱུ་དེ་འདྲ་ཞིག་རེད་ཀྱི་འདུག་ད་ཁོང་ཁྱིམ་ཚང་གཅིག་ཚང་ན་སླེབས་ཡོང་བ་ཡིན་ན་དེ་ནི་ཁྱིམ་ཚང་དེ་ཚང་གི་ད་རྫ་དཔལ་སྤྲུལ་ཁོང་དེ་ནི་ཅིག་རྫ་དཔལ་སྤྲུལ་ཡིན་པ་མི་ཤེས་ནས་དེ་ནི་མ་ལ་ཅིག་མཐོང་ཆུང་འདྲ་དམའ་འབེབས་འདྲ་ད་དེ་འདྲ་ཟེར་ཡོང་བ་ཡིན་ན་དེ་ནི་རྫ་དཔལ་སྤྲུལ་རིན་པོ་ཆེ་ཐུགས་ཧ་ཅང་དགྱེས་འདུག་ནས་ཁྱིམ་ཚང་དེ་ལ་ད་མུ་མཐུད་ནས་ཆོས་འདྲ་གསུང་དགེ་བ་འདྲ་བསྒྲུབས་ནས་ད་དེ་ཟེར་ནས་བཞུགས་ཀྱི་ཡོད་པ་དེ་འདྲ་ཞིག་ཡིན་ས་རེད། ད་ད་ལྟ་ཁྱིམ་ཚང་དེ་ཚང་གི་བུ་དེ་གིས་དེ་ནི་རྫ་དཔལ་སྤྲུལ་རིན་པོ་ཆེ་ད་ཁོང་གི་ཅིག་རྣམ་ཐར་འདྲ་ལོ་རྒྱུས་འདྲ་དེ་ད་ཁོ་གིས་ཧ་གོ་བསྡད་པ་ཡིན་དུས་དེ་ནས་རྫ་དཔལ་སྤྲུལ་མཇལ་ཡོང་དུས་ཡང་ད་བླ་མ་ཞིག་མཇལ་སོང་བའི་གི་རྣམ་འགྱུར་གང་ཡང་མ་བསྟན། དེ་ནས་ཨོ་རྒད་པོ་ཁྱོད་ད་གང་དུ་འགྲོ་ལེན་ཁྱོད་སུ་ཡིན་ཟེར་ནས་ད་དེ་འདྲ་འདྲ་ཚིག་རྩུབ་མོ་འདྲ་ཟེར་ནས་བཤད་དུས་དེ་ནས་རྫ་དཔལ་སྤྲུལ་གྱིས་ད་ང་རང་གནས་ཚང་ཞིག་གཡར་རྒྱུ་ཡོད་ཟེར་ནས་ད་དེ་འདྲ་ཞིག་གསུངས་འདུག་དེ་དུས་ཁོང་ཚང་གི་བུ་དེ་གིས་ཨོ་ཁྱོད་དེ་འདྲ་གི་མི་ཐབས་སྡུག་ཅིག་སྡུག་ས་ཙམ་ཡང་མེད་ལེ་ཟེར་ནས་ད་ཁོས་ཚིག་རྩུབ་མོ་འདྲ་བཤད་ནས་དེ་ཟེར་འདུག་དེ་ནས་བུ་དེ་གིས་རྫ་དཔལ་སྤྲུལ་ལ་ཞུས་དེ་ནས་ད་ཁྱོད་རང་གི་འདོན་པ་འདྲ་འདོན་ཤེས། གལ་ཏེ་འདོན་པ་འདྲ་འདོན་ཤེས་ན་དེ་ནས་ཁོ་ཡི་ཨ་མ་དེ་ད་ཚེ་ལས་འདས་ནས་ཡང་དུས་ཚོད་རིང་པོ་ཞིག་ སོང་མེད། དེ་ནས་དེ་ཡིན་དུས་ཁྱོད་ཀྱིས་ད་ཁོང་ཁོ་ཡི་ཨ་མ་དེ་དམིགས་ཡུལ་བཟུང་དེ་ནས་ད་ཆོས་འདྲ་གསུང་རོགས་གྱིས། དེ་ཡིན་ན་ད་ང་གིས་ཁྱོད་ལ་ཟ་མ་ཡག་པོ་རེ་སྟེར་ཡོང་ཟེར་ནས་ད་དེ་འདྲ་ཞིག་བཤད་དུས་དེ་ནས་རྫ་དཔལ་སྤྲུལ་ད་ཐུགས་འདི་དགྱེས་དེ་ནས་ཁྱིམ་ཚང་དེ་ཚང་ནས་བཞུགས་པ་རེད་འདུག་ད་ཁྱིམ་ཚང་དེ་ཚང་ནས་བཞུགས་དུས་ད་ཁོང་གིས་ཕྱི་དྲོ་གི་སྐབས་སུ་གསོལ་འདྲ་གསུངས། དེ་ནས་འཕོ་བ་འདྲ་གསུངས་ནས་ད་དེ་ཟེར་ནས་ཞག་མ་ཡར་སོང་ཞིག་ལ་ཁྱིམ་ཚང་དེ་ཚང་ན་རྫ་དཔལ་སྤྲུལ་རིན་པོ་ཆེ་བཞུགས་འདུག་ད་རྫ་དཔལ་སྤྲུལ་རིན་པོ་ཆེ་དེ་འདྲ་ཟེར་ནས་བཞུགས་འདུག་དུས་ད་ཁོང་ཚང་གི་བུ་དེ་ཧ་ཅང་གི་དེ་ནས་དགའ་སྤྲོ་ཆེན་པོ་སྐྱེས་ནས་ད་རང་ཉིད་ཀྱི་ཅིག་ཨ་མ་དེ་ད་དེ་འདྲ་གི་སྐྱེས་བུ་བསམ་གྱིས་མི་ཁྱབ་པ་ཞིག་གིས་འཕོ་བ་གསུང་བ་དང་གསོལ་བསྔོ་བ་དེ་འདྲ་ཞིག་ཟེར་བ། དེའི་རྗེས་ལ་བརྟེན་དེ་ནས་ད་ང་རང་གི་ཨ་མ་དེ་ཡང་ད་སྐྱེ་བ་གཞུག་མ་ལ་ཧ་ཅང་གི་ལུས་ཡག་པོ་ཞིག་རྙེད་འགྲོ་རྒྱུ་རེད་བསམ་ནས་ད་ཁོ་རང་དགའ་བ་ཆེན་པོ་གཅིག་གི་གཅིག་གི་རེད། ད་རྫ་དཔལ་སྤྲུལ་རིན་པོ་ཆེ་ལ་ད་རེས་ད་འབུལ་བ་ག་འདྲ་ཞིག་འབུལ་ནས་ཡག་རྒྱུ་རེད་བསམ་ནས་ཁོས་བསམ་བློ་བཏང་བཏང་བའི་གི་ཐབས་ཤུགས་དེ་ལ། དེ་ནས་རྫ་དཔལ་སྤྲུལ་རིན་པོ་ཆེ་ད་ཕར་ཕེབས་རིམ་པའི་གི་སྐབས་སུ་ད་ཁོང་ཚང་ནི་རྟ་ཡག་ཤོས་དེ་ལ་སྒ་ཡག་པོ་ཞིག་གཏད་དེ་ནས་དེ་ནས་རྫ་དཔལ་སྤྲུལ་རིན་པོ་ཆེ་ད་ཁོས་ཕར་སྐྱེལ་མ་ཟེར་ནས་སོང་འདུག་དེ་ནས་སྐྱེལ་མ་ཟེར་ནས་ཕར་ཕར་འགྲོ་དུས་ད་རི་ཞིག་གི་རི་གདོང་ལ་ད་རྩེབས་སོང་། རི་ཡི་གདོང་ཁ་ལ་རྩེབས་དུས་ད་དེའི་བུ་དེ་གིས་རྫ་དཔལ་སྤྲུལ་རིན་པོ་ཆེ་ལ་རྟ་དེའི་ཁ་མདའ་ཕར་སྤྲད་དེ་ནས་ད་ཁྱེད་ཀྱིས་རྟ་འདི་བཟུང་ནས་དེ་ནས་ཅུང་ཟད་སྒུག་འདུག་ང་ད་ལྟ་རི་འདི་ཡི་སྒང་ཁ་ལ་ཅིག་འགྲོ་ནས་དེ་ནས་ཁོ་ལ་ཡང་ཟ་བ་ཡིན་རེ་ཡོད་ཟེར་ནས་ད་བུ་དེ་གིས་དེ་འདྲ་ཞིག་བཤད་དེ་ནས་ད་ཁོ་རང་རི་དེ་ཡི་སྒང་ཁ་ལ་ཡར་འཛེགས་སོང་འདུག་རི་དེ་ཡི་སྒང་ཁ་ལ་འཛེགས་ཚར་དུས་དེ་ནས་མར་སི་ཏེ་ཟེར་དེ་ནས་ད་རྫ་དཔལ་སྤྲུལ་ལ་སྐད་བཏང་འདུག་ཨོ་ཁྱོད་ནི་རྫ་དཔལ་སྤྲུལ་རེད་ཟེར། ད་ངའི་ཨ་མ་གི་ཕོ་རྟགས་དེ་ནི་ད་ཁྱེད་ལ་འཕྲོད་སོང་ཟེར་ནས་ད་ཁོས་དེ་འདྲ་ཞིག་སྐད་ཟིག་བཏང་དེ་ནས་དེ་ནས་ཁོ་རང་ཕར་ཁྱིམ་ལ་བུད་སོང་ཡོད་རྒྱུ་དེ་འདྲ་ཞིག་ཡིན་ས་རེད། ད་དེ་གི་དེ་ནས་ཡང་རྫ་དཔལ་སྤྲུལ་རིན་པོ་ཆེ་གི་རྣམ་ཐར་འདི་ དེ་ཙམ་གྱི་མཇུག་རྫོགས་ཀྱི་འདུག་དེ་ནས།